ད་སྤྱིར་བཏང་ཞུས་པ་ཡིན་ན། ད་དགོན་པའི་ནང་ལ་གྲྭ་བ་དང་ཨ་ནེ་ཆུང་ཆུང་འདྲ་མང་པོ་ཡོང་གི་ཡོད་རེད། གྲྭ་བ་དང་ཨ་ནེ་ཆུང་ཆུང་དེ་ཚོ་གི་ཕ་མ་འགའ་ཤས་ནི་དཔེ་ཡག་པོ་ཡོད་རེད། ཡིན་གཅིག་མིན་གཅིག་དགོན་པ་ལ་བསྡད་དགོས་རེད། དགོན་པ་ལ་མ་བསྡད་ན་ཕ་མ་གིས་སྐད་ཆ་བཤད་ཀྱི་མེད། ཕ་མ་གིས་འབྲེལ་བ་བྱེད་ཀྱི་མེད། ནང་མི་ནས་མར་བཏོན་གྱི་ཡིན་ཟེར་ནས་ལབ་མཁན་ཡང་ཡོད་རེད། ཕ་མ་ཡག་པོ་དེ་འདྲ་ཡོད་རེད། ཡང་འགའ་ཤས་ནི་ཆོས་ཀྱི་གནད་འགག་མི་ཤེས་ནས། ད་གྲྭ་བ་ཨ་ནེ་ལོ་ཆེན་པོ་ཆགས་ཡོང་དུས། ལོ་18 20་དེ་འདྲ་ཆགས་ཡོང་དུས། དེ་ནང་ལ་དཀའ་ངལ་འདུག་གྲྭ་བ་མ་བསྡད། ཨ་ནེ་མ་བྱེད། དགོན་པ་ལ་མ་བསྡད། ནང་ལ་རོགས་པ་བྱེད་ག་ཤོག་ལབ་མཁན་ཡོང་གི་ཡོད་རེད། དེ་ནི་དེ་དུས། དེ་ནི་སོ་སོ་རང་ཉིད་གྲྭ་བ་ཨ་ནེ་རང་ཉིད་ཀྱིས་ད་ཕ་མ་ལབ་པ་དེ་ཉན་དགོས་ཀྱི་འདུག་གང་ལྟར་ཕ་མ་ལ་དྲིན་ལན་འཇལ་དགོས་ཀྱི་འདུག་ཕ་མ་དེ་བཀའ་དྲིན་ཆེན་པོ་རེད་བསམ་ནས། སོ་སོ་གིས་ཁས་བླངས་པའི་སྡོམ་པ་སྲོག་ལས་གཅེས་པར་སྲུང་དགོས་ཡ་གི་སྡོམ་པ་དེ་ཕར་བཏང་། དགོན་པ་དེ་ཕར་ལས་ཐོན་ན། དེ་དྲིན་ལན་འཇལ་བ་ལ་ཟེར་གྱི་མ་རེད། ཚུལ་ཁྲིམས་སྲུང་བ་ལས་ལྷག་པའི་དེ་ནི་བྱ་བ་གང་ཡང་ཡོད་མ་རེད། སངས་རྒྱས་ཀྱིས་གསུངས་ཡོད་རེད། སྲོག་དང་བྲལ་ཞིང་ཤི་བ་ནི་བླ་ཡི། ཚུལ་ཁྲིམས་ཉམས་པ་ནི་དེ་ལྟར་མ་ཡིན་ནོ་ཞེས་ནས་གསུངས་ཡོད་རེད། སངས་རྒྱས་བཅོམ་ལྡན་འདས་རང་གིས་གསུངས་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་དེའི་ཕ་མ་གིས་གལ་སྲིད་དེ་འདྲ་ལབ་པ་ཡིན་ན། དེ་ལ་དྲིན་ལན་འཇལ་ཡག་གི་དོན་དག་ལ་སོ་སོས་ཁས་བླངས་པའི་སྡོམ་པ་རྩ་བ་ཆེན་པོ་དེ་ཕར་བཏང་། དགོན་པ་ནས་ཐོན་བྱས་པ་ཡིན་ན། དེ་ནི་སོ་སོ་ལ་ཉེས་པ་ཆེན་པོ། ཕ་མ་ལ་དྲིན་ལན་འཇལ་བའི་གི་ཚབ་ལ་ཕ་མ་ལ་ཡང་དེ་འདྲས་བྱེད་བཅུག་པ་ཡིན་དུས། ཁ་སང་ཞུས་པ་ནང་བཞིན་ཕ་མ་གིས་སྡིག་པ་བྱེད་བཅུག་པ་རེད། སྤྱིར་བཏང་སྡིག་པ་ཟེར་དུས་སོ་སོས་བྱས་པ། གཞན་ལ་བྱེད་དུ་བཅུག་པ། གཞན་གྱིས་བྱས་པ་ལ་རྗེས་སུ་ཡི་རང་བྱས་པ་ཐམས་ཅད་སྡིག་པ་ཡིན་པ་གསུང་གི་ཡོད། དེ་འདྲ་ཡིན་དུས་ཙང་ནས་ཕ་མ་ལ་ཡང་ཉེས་པ་ཆེན་པོ། སོ་སོ་རང་ཉིད་ལ་ཡང་ཉེས་པ་ཆེན་པོ། དེ་འདྲ་ཡིན་དུས་གལ་སྲིད་ཕ་མ་གིས་ཆོས་ཀྱི་གནད་འགག་མ་ཤེས་ནས་དེ་འདྲས་ལབ་པ་ཡིན་ན། དེ་ནི་སོ་སོ་རང་ཉིད་ཀྱིས་ཕར་གསལ་བཤད་བྱེད་དགོས་ཀྱི་ཡོད་རེད། ཕར་རྒྱུ་མཚན་བཤད་དགོས་ཀྱི་ཡོད་རེད། སྤྱིར་བཏང་ཕ་མ་ཁྱེད་རང་ཚོ་དཀའ་ངལ་ཆེན་པོ་ཡོད་རེད། ཧ་གོ་གི་འདུག་ཡིན་ན་ཡང་ང་སྡོམ་པ་བཏང་། གྲྭ་བ་ནས་གྲྭ་བ་མ་བྱེད། དགོན་པ་ནས་ཐོན་པ་ཡིན་ན་ཁྱེད་རང་ལ་ཉེས་པ་ཆེན་པོ་རེད། ང་ལ་ཡང་ཉེས་པ་ཆེན་པོ་རེད། ང་ཚོ་གཉིས་ཀ་ལ་ཕན་ཐོགས་ཀྱི་མ་རེད། གནོད་པ་ཆེན་པོ་ཡོད་རེད། ཉེས་པ་ཆེན་པོ་ཡོད་རེད། དེ་ཕར་འགྲེལ་བཤད་བརྒྱབ་ནས་གང་ལྟར་དེ་འདྲས་ལབ་པ་སྐབས་སུ་སོ་སོའི་སེམས་དེ་ཤིང་བཞིན་དུ་གནས་ནས་དགོན་པ་ལ་མུ་མཐུད་ནས་བསྡད་དགོས་ཡ། སྡོམ་པ་མུ་མཐུད་ནས་སྲུང་དགོས་ཡ། དེ་ཞེ་དྲག་གི་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ཡང་དྲིན་ལན་ཟེར་དེའི་ཚིག་འདི་ལ་གོ་ནོར་ཐེབས་ནས་གོ་བ་ལོག་པ་བླངས་ནས་དེ་དྲིན་ལན་འཇལ་དགོས་འདུག་བསམ་ནས་སྡོམ་པ་ཕ་མའི་ཆེད་དུ་བཏང་བ་ཡིན་ན་དེ་འགྲིག་གི་ཡོད་མ་རེད། ཕ་མ་ཚང་མ་དེ་འདྲ་རེད་ཞུ་གི་མེད། ཕ་མ་འགའ་ཤས་དེ་འདྲ་ཡོང་སྲིད་ཀྱི་ཡོད་རེད། དེང་སང་གི་དུས་ཚོད་དེ་འདྲ་ཡོང་སྲིད་ཀྱི་ཡོད་རེད། དེ་འདྲ་ཡིན་དུས་དེ་ཚོའི་རིགས་ལ་ཕར་འགྲེལ་བཤད་རྒྱག་དགོས་ཡ། གསལ་བཤད་བྱེད་དགོས་ཡ། རྒྱུ་མཚན་བཤད་དགོས་ཡ་དེ་ཞེ་དྲག་གི་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད།